ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་19་ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ། ད་ད་ལྟ་རིང་ག་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་18་དང་ད་དེང་དེ་ད་ཚེས་19་ཞིག་ནང་ལ་ཨ་ནི་བང་ལ་དེ་ཤི་ནང་ཁུལ་ད་ཅིག་ད་བང་ལ་དེ་ཤི་ད་ཅིག་གཞོན་སྐྱེས་ཡིན་ནའང་རེད། ཡང་མིན་ཁུལ་ད་ཅིག་བང་ལ་དེ་ཤི་མི་མང་ངོས་ནས་ཨ་ནི་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་བྱེད་ཀྱི་ཡོད་པ། ཡང་མིན་ན་ཨ་ནི་སྐད་འབོད་ཤུགས་ཆེ་བོ་ཞེ་བོ་ཞིག་རྒྱག་གི་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ལྟར་ད་འདི་དེ་ད་ངོ་རྒོལ་དེ་ད་ད་ག་སེ་ག་ལ་ད་ཅིག་ངོ་རྒོལ་དེ་གས་མ་ཡིན་པ། ཨ་ནི་ད་འདི་དེ་ད་ངོ་རྒོལ་དེ་ག་ལ་ད་ཅིག་དྲག་པོའི་དེར་ད་ཅིག་ངོ་རྒོལ་བྱེད་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་ད་དེ་གི་མཉམ་དུ་ད་མདང་དགོང་དང་དེ་རིང་ཚོ་ནང་ག་ལ་ད་ཅིག་ད་བང་ལ་དེ་ཤི་ནང་ལ་ཨ་ནི་བང་ལ་དེ་ཤི་ག་ལ་ད་ཅིག་གཞོན་སྐྱེས་ངོས་ནས་ཨ་ནི་དེ་འདྲའི་ག་ལ་ད་ཅིག་དྲག་པོའི་ག་ལ་ད་ཅིག་ངོ་རྒོལ་དེ་བྱེད་ཀྱི་ད་ཅིག་རྒྱུ་མཚན་དེ་ག་རེ་བྱེད་འདུག་ལབ་ན། ད་འདི་དེ་ད་ན་ནིང་དེ་ད་2024་སྐབས་ཟེར་ད་ག་ཟེར་དེ་ད་བང་ལ་དེ་ཤི་ནང་ལ་ཨ་ནི་གཞོན་སྐྱེས་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་བྱས་ད་བང་ལ་དེ་ཤི་སྲིད་བློན་ཟུར་པ་དེ་ད་ཤེག་ཧ་སི་ན་དེ་ཨ་ནི་དེ་ག་ཟེར་སྲིད་བློན་རྐུབ་བཀྱག་ནི་ཕྱིར་འབུད་བཏང་ཡིན་པ། ཕྱིར་འབུད་བཏང་ཙམ་མ་ཡིན་པ་ད་དེའི་སྐབས་སུ་བང་ལ་དེ་ཤི་ནང་ལ་རྦད་དེ་ག་ལ་ད་ཅིག་གཞུང་ལོགས་ཀ་ཅིག་གང་ལྟར་ཁོང་ཚོ་ཅིག་ཟེར་བ་ད་དེའི་གང་ལྟར་དེའི་སྐབས་སུ་ཨ་ནི་གཞོན་སྐྱེས་དེར་ད་ཅིག་ངོ་རྒོལ་བྱེད་སྐབས་སུ་གང་ལྟར་ཕ་གི་ནང་ད་ཅིག་གཞོན་སྐྱེས་འགོ་ཁྲིད་མཁན་དེ་རིགས་གང་ལྟར་བས་ད་ཅིག་གཞོན་སྐྱེས་འགོ་ཁྲིད་ཞིག་འདུག་པ། དཔེར་ན་ད་དེའི་འགོ་ཁྲིད་དེ་མིང་ལ་ཤ་རི་ཨོ་སི་མན་ཧ་ཏི་འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད། ད་དེའི་འགོ་ཁྲིད་དེ་ད་ཁ་སང་གི་དེ་འདྲ་སུ་ནང་ལ་ད་བང་ལ་དེ་ཤི་རྒྱལ་ས་ཌ་ཀ་ནང་ལ་ཨ་ནི་ཁོ་ལ་གང་ལྟར་ད་ཅིག་མེ་མདའ་གཞུས་འདུག་ཨ་ནི་མེ་མདའ་གཞུས་ཚར་རེ་རྗེས་ནས་ད་དེ་གི་རྗེས་ནས་ཁོ་ཕལ་ཆེར་སིང་ག་པུར་གི་དེ་རེད་ད་ཅིག་སྨན་ཁང་ཞིག་ལ་ད་སྨན་བཅོས་ལ་འགྲོ་ཤག་དེ་ཡིན་ན་ད་ཁ་སང་ཚེས་18་ཉིན་ཚོ་ལ་ཨ་ནི་ཁོ་སིང་ག་པུར་སྨན་ཁང་ནང་ལ་ཁོ་ད་ཅིག་ཤི་ཚར་འདུག་གང་ལྟར་ད་ཅིག་གང་ལྟར་སྐྱབས་ཐུབ་ཡོད་ཟེར་བ་ལྟར་སོང་། ད་དེ་འདྲའི་གང་ལྟར་གང་ལྟར་ད་ཅིག་གཞོན་སྐྱེས་ཀྱི་འགོ་ཁྲིད་ཅིག་ད་གང་ལྟར་ད་ལྐོག་གསོད་བཏང་རྒྱུ་རོ་ཅིག་བྱ་བ་ལྟར་སོང་། ད་དེའི་གང་ལྟར་ལྐོག་གསོད་བཏང་བརྟེན་བྱས་ད་མདང་དགོང་དང་དེ་རིང་ཚོ་ནང་ལ་ཨ་ནི་བང་ལ་དེ་ཤི་ནང་འགོ་ནས་རྦད་དེ་ངོ་རྒོལ་ཞེ་པོ་བྱས་ཡོད། ད་འདི་ངོ་རྒོལ་དང་རྦད་དེ་ད་ཡང་ད་ལྟ་སྔོན་མ་ན་ད་ན་ནིང་2024་ནང་ད་གི་དྲག་པོའི་ངོ་རྒོལ་ཆགས་བསྡད་འདུག་བ། དཔེར་ན་དྲག་པོའི་ངོ་རྒོལ་ཆགས་དང་མ་ཆགས་ད་མདང་དགོང་དང་དེ་རིང་ཚོ་ནང་ལ་ད་ག་ཟེར་དེ་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་ད་ཅིག་གསར་ཁང་གལ་ཆེ་གཉིས་ཏག་ཏག་བཟོ་ཚར་འདུག་བ། ད་གང་ལྟར་གསར་ཁང་དེ་ཚོ་ཡི་ག་ལ་ད་ཅིག་ལས་ཁུངས་ཡིན་ན་རེད། ཡང་གང་ལྟར་ཁོང་ཚོ་གི་ལས་ཀ་ཞུ་ཚང་མ་རྦད་དེ་མེ་སྲེག་རྒྱག་ཡ་དེ་འདྲའི་གང་ལྟར་ཡང་བས་ད་ཅིག་གནས་ཚུལ་ཞིག་ཐོན་བསྡད་འདུག་བ། དཔེར་ན་ད་དེ་གི་གསར་ཁང་དེ་གཉིས་མིང་ལ་གཅིག་མིང་ལ་ཌེ་ལི་སི་ཊར་དང་གཅིག་མིང་ལ་པྲོ་ཐོམ་ཨ་ལོ་འདྲ་ཅིག་ལབ་ཡོད་འདུག་ད་དེའི་གསར་ཁང་གཉིས་སུ་དེ་རིང་དུ་ད་ཏག་ཏག་བཟོ་ཚར་འདུག་ཨ་ནི་དམིགས་སུ་བཀར་བྱས་ད་ག་ལ་ད་ཅིག་གཞོན་སྐྱེས་ངོ་རྒོལ་བྱེད་མཁན་ངོས་ནས་ཨ་ནི་ད་དེའི་ད་གསར་ཁང་དེ་གཉིས་ལ་ད་ཅིག་ག་ལ་ད་ཅིག་དཀའ་ངལ་འཕྲད་མ་གང་ལྟར་ཁོང་ཚོ་གི་ལས་ཁུངས་ལ་ཡང་མེ་རྒྱག་གི་འགྲོ། ད་དེ་ག་རེ་བཟོ་ཟེར་ན་ད་དེ་གི་གསར་ཁང་དེ་གཉིས་ངོས་ནས་ད་ང་ཚོ་ག་ཟེར་དེ་ད་དཔེ་བཞག་རྒྱུ་དེར་ད་ཅིག་བང་ལ་དེ་ཤི་སྲིད་བློན་ཤེག་ཧ་སི་ན་ཡང་མིན་ན་ཤེག་ཧ་སི་ན་གི་ཆབ་སྲིད་ཚོགས་པ་ལ་ད་ཅིག་རྒྱབ་སྐྱོར་བྱེད་འདུག་ཐོག་ཡིན་ན་ཡང་གང་ལྟར་ཁོང་ཚོ་ལ་ཕར་རོགས་པ་ག་ལ་ད་ཅིག་ཁོང་ཚོ་དང་འབྲེལ་བའི་ཐོག་ནས་ད་ཅིག་ནིའུ་སུ་གསར་འགྱུར་ཡག་ག་ད་བསྟན་གྱི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ནས་དེ་འདྲའི་གང་ལྟར་བས་དཀའ་ངལ་འདྲ་བོ་ཅིག་སྤྲད་འདུག་བ། ད་ཡིན་ན་ང་ཚོ་ངའི་གནས་ཚུལ་ལྟ་བ་ན་དེ་གི་གསར་ཁང་གཉིས་དེ་དེ་འདྲ་རང་ད་མ་རེད་ལབ་པ་རེད། ད་སྤྱིར་བཏང་དེའི་གསར་ཁང་གཉིས་དེ་ངོས་ནས་ད་ཅིག་ད་ཤེག་ཧ་སི་ན་གི་ཆབ་སྲིད་དང་ཆབ་སྲིད་ཚོགས་པ་དང་འབྲེལ་བའི་ཐོག་ནས་གང་ལྟར་གསར་འགྱུར་དེར་བསྟན་ཡིན་བ་ན་ཡང་དེ་ག་ལ་ད་ཅིག་གནས་སྟངས་ཁ་ཤས་སྒང་ལ་ཨ་ནི་དེའི་གསར་ཁང་གཉིས་དེ་ད་ཤེག་ཧ་སི་ན་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་རེད་ལབ་པ་རེད། ད་ཡིན་ན་དེ་རིང་དུ་གཞོན་སྐྱེས་ངོས་ནས་དེ་འདྲའི་གང་ལྟར་ད་དེའི་གསར་ཁང་གཉིས་དེ་མེ་སྲེག་རྒྱག་གི་ད་དེ་ག་རེ་ཟེར་ན་ད་དེ་ཡང་གསར་ཁང་གཉིས་དེ་ངོས་ནས་ཤེག་ཧ་སི་ན་ལ་ངོ་རྒོལ་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ཤེག་ཧ་སི་ན་རྗེས་ནི་བང་ལ་དེ་ཤི་ནང་ལ་བར་བརྒལ་གྱི་གཞུང་ཞིག་སླེབས་ཡིན་པ། དཔེར་ན་དེ་གི་བར་བརྒལ་གཞུང་དེ་འགོ་ཁྲིད་མཁན་དེ་ད་ལྟ་སྔོན་མ་དེ་ནོ་བེལ་ཞི་བདེ་རིན་ཐང་གི་འདི་རེད། ནོ་བེལ་ཞི་བདེ་ཁ་ནོ་བེལ་གྱི་དེ་རེད་གཟེངས་རྟགས་རག་མཁན་གྱི་དེ་རེད་ད་ཡོ་ནུ་ལབ་མཁན་ཅིག་བ། འོ་དེར་སོང་ཙང་ནི་ཁོ་གི་འགོ་ཁྲིད་ཀྱི་གཞུང་དེ་ངོས་ནས་ད་ད་ལྟའི་ཆར་བང་ལ་དེ་ཤི་ནང་ལ་གང་ལྟར་ཅིག་འཛིན་སྐྱོང་ཏག་ཏག་བྱེད་ཐུབ་མེད་པ་ཡང་མ་གང་ལྟར་ཁོང་ཚོ་ངོས་ནས་བང་ལ་དེ་ཤི་གི་བདེ་འཇགས་སྒང་ལ་ཏག་ཏག་ཞིག་བྱེད་ཐུབ་མི་འདུག་དེ་འདྲའི་གང་ལྟར་བས་སྐྱོན་བརྗོད་ཞེ་བོ་གང་ལྟར་ཞིག་བྱེད་བསྡད་འདུག་ཨ་ནི་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ད་མེ་མདའ་གཞུས་ནས་དེ་རེད་ད་ཅིག་བསད་ཡས་ཀྱི་དེ་གི་གཞོན་སྐྱེས་དེ་ལ་གང་ལྟར་ཁོང་ཚོ་གསར་ཁང་དེ་ངོ་རྒོལ་བྱས། ད་དེ་ཁ་སང་ཡང་དེ་ཁ་སང་ད་ལྟ་བས་བསད་ས་ཆུ་གཞོན་སྐྱེས་དེ་ཡང་ཏིག་སེ་ཁོང་ཚོ་དེ་ད་ཆོས་ལུགས་སྒང་དེ་ལྟ་བ་མཁྲེགས་པོ་རེད་དོ། ཡང་ཁོང་ཚོ་བས་དེ་ཏིག་སེ་གང་ལྟར་ལྟ་བ་མཁྲེགས་པོ་རེད་ཡིན་ཙང་དེ་ར་སོང་ཙང་དེ་ཚོ་སྒང་ལ་ཁོང་ཚོ་ཏིག་སེ་ད་ག་ད་གསར་འགྱུར་བསྟན་སོགས་གང་ལྟར་ངོ་རྒོལ་ད་བྱེད་རོགས། ད་དེ་རིང་འདི་ལ་གཞིགས་བྱས་ཨ་ནི་མེ་སྲེག་རྒྱག་པ་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་ག་རེ་ཟ་དེ་གནས་ཚུལ་དེར་ཐོན་གྱི་འདུག་བ། དཔེར་ན་གཞོན་སྐྱེས་དེ་དང་ངོ་རྒོལ་རྒྱག་མཁན་དེ་ཚོ་འདྲ་བོ་ཆ་ཚབ་ཡིན་ན་ཡང་གང་ལྟར་ད་ལྟ་ཁ་སང་གཞོན་སྐྱེས་གྲོངས་མཁན་དེ་ཚོ་ཆ་ཚབ་ནི་ཏིག་གང་ལྟར་ད་ཅིག་གང་ལྟར་ཆོས་ལུགས་སྒང་ལ་ལྟ་བ་ཤུགས་ཆེ་རུ་དང་དཔེར་ན་ཁོ་ཚོ་རྒྱ་གར་ལ་ཞེ་པོ་མ་དགའ་བ་ཞིག་འདུག་པས་དེ་ཨེན་ཊི་ཨིན་ཌི་ཡ་ཟེར་གང་ལྟར་རྒྱ་གར་ལ་མ་དགའ་བའི་ཁོ་ཚོ་འདྲ་མ་འདྲ་བྱེད་ཀྱི་འདུག་དཔེར་ན་ཁ་སང་ངོ་རྒོལ་རྒྱག་སྐབས་སུ་ཨ་ནི་རྒྱ་གར་ལ་མ་དགའ་བའི་དེ་འདྲའི་དར་ཆ་ཟེར་བ་ཁོས་ཡི་གེ་དེར་འཁོད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་གི་ གསར་ཁང་དེ་གཉིས་མེ་རྒྱག་ག་དེ་ཡང་གསར་ཁང་རང་ནོར་རྒྱུ་དེ་གཅིག་པུ་གསར་ཁང་གཅིག་པུ་ནོར་རྒྱུ་གལ་མ་ཡིན་པ་ནི་གཞན་གྱིས་ངོ་རྒོལ་བྱེད་མཁན་ནོར་དགོས་སྐད་ཆ་དེང་གི་འདུག་ད། དཔེར་ན་ཆ་བཞག་ན་དེ་འདྲ་གི་གསར་ཁང་གཉིས་ལ་དཔེ་དེ་མེ་སྤར་རྒྱག་དེ་ད་དེ་དཔེ་ཐབས་སྐྱོ་ཤོས་རེད་ལོ། ད་དཔེ་དེ་ཁ་ལོ་ད་ཅིག་དཔེར་ན་དེ་གི་གསར་ཁང་ཚོ་ཚོ་ངོས་ནས་ད་ད་ལྟ་གི་གཞུང་ད་ལྟ་གི་བར་བརྒལ་གཞུང་ལ་སྐྱོན་བརྗོད་བྱས་པ་ནང་ད་གི་ད་དེ་བར་བརྒལ་གཞུང་དེ་ངོས་ནས་གསར་ཁང་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་མ་རེད། གསར་ཁང་ལ་ཉན་དེ་ཁོ་གཅིག་གི་བདག་པོ་རྒྱག་ཡ་དང་གཅིག་གི་ཅིག་ག་རེ་ལབ་ལོ་མ་ད་ཁ་ཤས་ད་ཡར་དེ་ན་ཚང་མ་དེ་འདྲ་མ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་འདྲའི་གསར་ཁང་ལ་མེ་རྒྱག་ཡ་དེ། དཔེ་བང་ལ་དེ་བཞིན་དམངས་གཙོ་ཡིན་ལ་དེ་འདྲ་ཞེ་པོ་ཐབས་སྐྱོ་ཡང་མིན་ན་དཔེ་དེ་དེ་ཞེ་པོ་ཅིག་གང་དེ་ཡག་པོ་མ་རེད་ལ་དེ་འདྲའི་གསར་འགྱུར་དེ་འདྲའི་གནས་ཚུལ་དེ་འདྲ་ཅིག་དེང་གི་འདུག་ཨ་ནི་དམིགས་སུ་བཀར་དཔེར་ན་དེ་གི་གསར་ཁང་གཉིས་དེ་ཆ་མཚོན་པ་ན་བང་ལ་དེ་བཞིན་ན་གསར་ཁང་རྙིང་ཤོས་འདྲ་བོ་གཉིས་ཅིག་རེད་འདུག་དེ་འདྲ་སོང་ཙང་ད་གང་ལྟར་གང་ལྟར་དེ་རིང་དོ་ཡང་འགོ་ནས་དེ་འདྲའི་གང་ལྟར་བས་ད་ཅིག་མི་མང་ངོ་རྒོལ་བྱས་འདྲ་བོ་ཅིག་ཡོང་ད་ནི་ད་དེ་གི་མཉམ་དུ་ད་ཁ་སང་དེ་འདྲའི་ད་ཅིག་གཞོན་སྐྱེས་འགོ་ཁྲིད་ཅིག་ལ་མེ་མདའ་བརྒྱབ་ནས་ད་ཅིག་བཀྲོངས་པའི་སྐོར་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡང་གསལ་བསྒྲགས་འདྲ་བོ་ཁ་ཤས་ད་དེ་ད་ད་ལྟ་བང་ལ་དེ་ཤི་བར་བརྒལ་གཞུང་ངོས་ནས་ཡིན་གཅིག་མིན་གཅིག་ད་དེའི་གང་ལྟར་དོན་རྐྱེན་འདི་སྒང་ལ་བརྟག་དཔྱད་མཐིལ་ཕྱིན་པ་བྱས་ཡོད་ས། བརྟག་དཔྱད་མཐིལ་ཕྱིན་པ་བྱས་ཙམ་མ་ཡིན་པ་ནི་དེ་དང་འབྲེལ་བ་རྒྱུ་ཚང་མ་ཁྲིམས་ལ་ཏག་ཏག་གཏུག་དགོས་ཡོད་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དཔེར་ན་དེ་གི་ཡང་གཞན་དེ་ད་དེ་ཁ་སང་གྲོངས་ཚར་རྒྱུ་གཞོན་སྐྱེས་འདི་འདྲ་ཆ་མཚོན་པ་ན་ད་ཡོང་བཞིན་པའི་ད་སྤྱི་ཟླ་2པའི་བང་ལ་དེ་ཤི་བར་གྱི་ད་སྲིད་བློན་གྱི་དེ་འདྲ་ཅིག་གང་ལྟར། འོས་བསྡུ་ནང་ལ་ཁོ་ལངས་ཡ་འགྲོ་ཡིན་ས་འོ་ད་དེ་འདྲའི་ག་ད་གནད་འགག་ལ་གཞིགས་བྱས་ད་གང་ལྟར་ཁོ་གང་ལྟར་ལྐོག་གསོད་བཏང་རྒྱུ་འདྲ་བོ་ཅིག་རེད། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ད་ག་ཟེར་དེ་ད་ད་ལྟའི་ཆ་བང་ལ་དེ་ཤི་ན་འགོ་ནས་དེ་འདྲ་ད་ཅིག་ངོ་རྒོལ་རྒྱག་ག་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ད་ལྟ་ང་ཚོ་ག་ཟེར་དེ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་ད་ཀམ་བོ་ཌི་ཡ་དང་ཐའི་ལེན་གཉིས་བར་གྱི་དེར་ད་ཅིག་ད་ལྟ་ད་ཅིག་ས་མཚམས་ཀྱི་དམག་འཁྲུག་སྐོར་ལ་གང་ལྟར་ཅིག་ཆེ་ད་དེ་མདོ་མདོ་གང་ལྟར་ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་དེ་ད་ལྟ་ཚུར་ལ་མུ་མཐུད་གང་ལྟར་བས་ད་ཅིག་འགྲོ་བསྡད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལྟའི་ཆ་གང་ལྟར་ཁོ་གཉིས་བས་ད་ཅིག་རྙོག་དྲ་ཞིག་མུ་མཐུད་འགྲོ་བའི་སྐབས་སུ་ཨ་ནི་ཡང་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་བཟོ་འདྲ་ཡང་གང་ལྟར་ཁོ་གཉིས་དཀྱིལ་མ་ལ་བས་ད་ཅིག་དཀའ་ངལ་སེལ་ཅིག་ཐབས་ཤེས་ཤིག་སུས་བྱེད་འདུག་ད་དེ་ད་ལྟ་རྒྱ་ནག་གིས་བྱེད་ཀྱི་འདུག་བ། ད་སྤྱིར་བཏང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཁོ་གཉིས་ལ་ཕར་ད་ཅིག་ཁ་པར་བཏང་ཡ་དང་འབྲེལ་བ་བྱས་བྱས་ད་དམག་མཚམས་བཞག་ལ་དེ་ཡིན་ན་ཁོ་གཉིས་ཁ་ལ་མ་ཉན་པ་སོང་ནས་དམག་མུ་མཐུད་བརྒྱབ་སོང་། དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྒྱ་ནག་གིས་ནས་བས་ད་ཅིག་བར་འདུམ་སོགས་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་དེ་རེད་གནས་ཚུལ་ཅིག་དེང་གི་ཚེ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལབ་ཡ་བྱས་ན་བས་དེ་རྒྱ་ནག་སྐུ་ཚབ་ཅིག་གང་ལྟར་ཁོ་ཚོ་ལ་ཅིག་ཁོ་ཚོ་ཕྱོགས་ཚོ་ལ་ཅིག་བཏང་གི་ཡོད་པ་ནི་དེ་ཙམ་མ་ཡིན་པ་ད་ཝང་དབྱི་ངོས་ནས་ཐའི་ལེན་དང་དེ་ཀམ་བོ་ཌི་ཡ་གཉིས་ཆ་ཡི་ག་ལ་ད་ཅིག་གང་ལྟར་འགོ་ཁྲིད་ཚོ་ལ་ཁ་པར་བཏང་བྱས་དེར་ད་ཅིག་གྲོས་བསྡུར་དང་བྱས་ཡོད་དེ་རེད་གནས་ཚུལ་ཅིག་དེ་ནི་དེ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་ངོས་ནས་ནི་ཁོ་གཉིས་ཆ་ལ་ད་ཅིག་ཉེན་བརྡ་འདྲ་བོ་ག་རེ་བཏང་འདུག་ལ་ད་དེ་གལ་སྲིད་ཁོ་གཉིས་མུ་མཐུད་འཛིང་བསྡད་པ་ན་དེ་གི་བས་དེ་ཁོ་གཉིས་ཀྱི་ད་ཅིག་འབྲེལ་བ་ཙམ་མ་ཡིན་པ་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཨ་སི་ཡན་ལབ་མཁན་དེ་རེད་ཚོགས་པ་ཞིག་བ། ད་ལྟ་དེ་ང་ཚོ་ཡུ་རོབ་ནང་ལ་ཡུ་རོབ་སྤྱི་མཐུན་ཚོགས་པ་འདྲ་བོ་ཞིག་ལྷོ་ཤར་ཨེ་ཤི་ཡའི་ནང་ཡོད་རེད་བ། ད་ལྟ་རྒྱལ་ཁབ་10་གི་ཟེར་གྱི་རེད་བ། འོ་ད་དེ་གི་ཚོགས་པ་ཁོ་རང་གི་མཐུན་སྒྲིལ་ལ་ཅིག་གནས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས། ད་རྒྱུ་མཚན་སོགས་བཤད་རྗེས་གང་ལྟར་ད་ཅིག་བར་འདུམ་རྒྱག་ཐག་ཅིག་ཐབས་ཤེས་འདྲ་བོ་ཅིག་བྱེད་དོན་ཐབས་ཤེས་བྱས་ན་ད་གི་བར་འདུམ་རྒྱག་དུས་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་ཆ་ཏེ་དཔེར་ན་རྒྱ་ནག་གི་བར་འདུམ་རྒྱག་ཐུབ་ཡིན་ན་མེད་ན་ཁ་སང་དུ་ད་ཅིག་ཐའི་ལེན་དང་ཀམ་བོ་ཌི་ཡ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ག་རེ་བྱས་ལ་ད་དེ་ལ་ཐའི་ལེན་གྱི་ངོས་ནས་ཨ་ནི་རྒྱ་ནག་གི་ཟེར་རྒྱུ་གི་མཚོན་ཆ་དེ་ལ་ཟིན་མེད་པའི་གནས་ཚུལ་ཐོན་སོང་ང་། ད་ལྟ་རྒྱ་ནག་གི་ཟེར་རྒྱུ་མཚོན་ཆ་དེ་འདྲ་anti-tank missile ལ། anti-tank missile ལ་སྐབས་སུ་ཐང་ག་འདྲ་གཏོར་མཁན་གྱི་དེ་འདྲ་ད་ཅིག་ང་ཚོ་མཚོན་ཆ་ཡོད་རེད། ད་དེ་ཡང་ཕལ་ཆེར་རྒྱ་ནག་གི་དེ་མི་རབས་ལྔ་པ་རེད་ཟེར། ད་དེ་འདྲ་རིགས་ཀམ་བོ་ཌི་ཡ་ལ་བཙོང་ནས་དེ་གི་མཚོན་ཆ་དེ་ཐའི་ལེན་གྱིས་ཟིན་མེད་པའི་གནས་ཚུལ་དེ་ཐོན་གྱི་འདུག་རེད་བ། དེ་ཡང་ཙམ་མ་ཡིན་པ་དེ་ཚོ་ད་ཅིག་རྒྱ་ནག་འདྲ་བོ་ཆ་མཚོན་པ་ན་གྱོང་གུན་ཞེ་པོ་རེད་ལབ། ད་དེ་ག་ཚོད་ཀམ་བོ་ཌི་ཡ་ཐའི་ལེན་གྱིས་ཟིན་ཚར་ན་ཐའི་ལེན་ཧ་གོ་ར། དེ་མཚོན་ཆ་དེ་ལ་ནུས་པ་ག་རེ་འདུག་ཨ་ནི་དེ་གི་མཚོན་ཆ་དེ་བས་ལས་ཀ་ག་རེ་ག་རེ་བྱེད་དང་དེ་ཚོ་ག་རེ་གཏོར་དགོས་ཚང་མ་མགོ་ཚོས་ཡོད་རེད་བ། འོ་དེར་སོང་དེ་རྒྱ་ནག་འདྲ་བོ་ལ་བྱས་ན་གྱོང་གུན་ཞེ་པོ་རེད་ལབ། ཡང་ཕྱོགས་གཞན་མ་ཞིག་ལྟ་ན། ད་ལྟའི་ཆར་རྒྱ་ནག་ངོས་ནས་དེ་འདྲའི་ད་ལྟའི་ཆར་ད་ཅིག་འཛམ་གླིང་གི་རྙོག་དྲ་མང་པོ་ནང་ལ་རྒྱ་ནག་གི་མཚོན་ཆ་དེ་དེའི་སྐབས་སུ་ཡང་དེའི་ཕྱོགས་ཤིག་ནས་རྒྱ་ནག་ངོས་ནས་ད་ཅིག་རྒྱ་ནག་གི་མཚོན་ཆ་ཚོ་ཅིག་བཙོང་བའི་མང་རུ་བཏང་ཟེར་ཡང་རྒྱ་ནག་གི་མཚོན་ཆ་ཚོ་ཏིག་གང་ལྟར་འཛམ་གླིང་ཁྲོམ་ར་ནང་སླེབས་འགོ་བཙུགས་ཡང་དེ་འདྲའི་བསམ་ཚུལ་ཞིག་ཡོང་གི་འདུག་བ། དཔེར་ན་ད་ལན་ཐའི་ལེན་དང་ཀམ་བོ་ཌི་ཡ་ཙམ་མ་ཡིན་པ་ད་ཁ་སང་ད་པ་ཀི་སི་ཐན་དང་རྒྱ་གར་དམག་ནང་ལ་པ་ཀི་སི་ཐན་ངོས་ནས་རྒྱ་ནག་གི་མཚོན་ཆ་མང་པོ་བེད་སྤྱོད་བྱས་ཡོད་གནས་ཚུལ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་རྒྱ་ནག་ངོས་ནས་རྦད་དེ་རྐང་བཙུགས་བྱས་རྒྱ་ནག་ཁོ་རང་གི་མཚོན་ཆ་ཚོ་རྦད་དེ་རྒྱལ་སྤྱིའི་ཁྲོམ་ར་ནང་ཡག་པོ་བཟོ་ཡ་ཆེད་དུ་གནས་ཚུལ་རྫུན་མ་མང་པོ་བཟོས་ཤག་ལབ་རེད་བ། ད་རྒྱ་གར་གནམ་གྲུ་མ་གཏོར་ན་གཏོར་ཤག་ཟེར། ཧྥ་རན་སི་གནམ་གྲུ་མ་གཏོར་ན་གཏོར་ཤག་ཟེར། དེ་འདྲའི་གནས་ཚུལ་མང་པོ་དེ་ཚོ་དེ་ནང་ལྟ་གང་ད་ལྟ་ཕྱོགས་གཞན་མ་ཞིག་ལྟ་བ་ན་ཡང་ཐའི་ལེན་དང་ཀམ་བོ་ཌི་ཡ་ནང་ལ་གང་ལྟར་ཁོ་ཚོ་མཚོན་ཆ་དེ་བཏང་ང་དེ་འདྲས་ཀྱི་ཡང་དམིགས་ཡུལ་རེད་ལ་དེ་འདྲས་གང་ལྟར་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་ཡིན་ན་གང་ལྟར་རྒྱ་ནག་གི་མཚོན་ཆ་བཏང་ཚོ་ལ་རྒྱ་ནག་གི་རྒྱུན་ནས་ཁས་ལེན་བྱེད་མི་འདུག་པས། དེ་འདྲའི་གནས་ཚུལ་ཚོ་བས་རྫུན་མ་རྫུན་རྐྱང་བས་དེ་ཚོ་གཞི་བཞག་ས་རྒྱུན་ནས་ཡོད་མ་རེད། རྒྱ་ནག་ངོས་ནས་བས་དེ་ཐའི་ལེན་དང་ཀམ་བོ་ཌི་ཡ་གཉིས་ལ་ཁ་ལོ་ད་གཅིག་ལ་བས་དེ་དམིགས་ནས་ཡང་མཚོན་ཆ་བཏང་ཡ་དང་གཅིག་ལ་དམིགས་ནས་རོགས་པ་དེར་རྩ་བ་ནས་བྱེད་མེད་ཟེར། ད་རྒྱ་ནག་གིས་ཐའི་ལེན་དང་ཀམ་བོ་ཌི་ཡ་གཉིས་ཀ་མཉམ་དུ་གང་ལྟར་ད་ཅིག་ད་བདེ་སྲུང་སྒང་ནས་ཡིན་ན་མཚོན་ཆ་སྒང་ནས་ཁོ་ འབྲེལ་བ་དེ་གཅིག་པ་བཞག་ཡ་མ་གཏོགས་གཅིག་ལ་དགའ་བོ་དང་གཅིག་ལ་དེ་རེད་སྡུག་པ་དེ་རེད་གལ་བྱེད་ཀྱི་མེད་ལ་དེ་རེད་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་བྱས། ད་ཡིན་ན་གང་ལྟར་རྒྱ་ནག་གི་དེ་རེད་བར་འདུམ་རྒྱ་ནག་མ་ན་གང་ལྟར་ད་ཅིག་ཐའི་ལེན་གྱི་གང་ལྟར་བས་ད་མཐའ་མའི་གི་ཐ་ཚིག་དེ་ག་རེ་ཟེར་ན་ད་དེ་དང་པོ་དེ་ལ་ཐའི་ལེན་གྱི་དེ་འདྲ་གི་ཆ་རྐྱེན་ཚོ་ཀམ་པོ་ཌི་ཡས་ཁས་ལེན་བྱེད་དགོས་ལབ་པ་རེད། ཡང་མ་དང་པོ་ཀམ་པོ་ཌི་ཡས་མཚམས་བཞག་པ་ཨ་ནི་ཀམ་པོ་ཌི་ཡས་མཚམས་བཞག་ར་ཨ་ནི་ཐའི་ལེན་གྱི་མཚམས་བཞག་ཡིན་པའི་དེ་རེད་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་ག་རེ་ད་16 17་ཚོ་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་གལ་ཆེན་པོ་ཞིག་ག་རེ་བཏང་ཟེར་ན་ད་འདི་ད་ལྟ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྒྱུ་གི་ད་སྣུམ་བཟོ་གྲྭ་དང་དེ་མང་པོ་ཡོད་རེད། ད་དེ་ཚོ་ངོས་ནས་ཨ་ནི་ད་སྣུམ་བཟོ་ཕྱི་ལོགས་ལ་བཙོང་བ་ཡང་ནང་ལོགས་དབོར་ཡ་ཚང་མ་བཀག་གི་ཡོད། དེ་འདྲའི་བཀའ་ཅིག་ཨ་ནི་ཨ་རིའི་མཚོ་དམག་ལ་བཏང་སོང་ང་། ད་རྡོག་རྡོག་གང་ལྟར་ད་ལྟ་ཝེ་ནེ་ཛུ་ལ་གི་འགྲམ་དེ་ད་ཀེ་རི་པིན་མཚོ་དེ་ཚོ་ནང་ལ་ཨ་རི་གི་མཚོ་དམག་དཔེ་སླེབས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་པེ་སི་ཕིག་ནང་ལ་ད་དེ་ཚོ་ཨ་རི་གི་གང་ལྟར་གྲ་སྒྲིག་བྱེད་དུ་སོང་ཙང་ཨ་ནི་གང་ལྟར་ཁ་ཕྱོགས་ག་ནས་འགྲོ་ན་དེ་ཚོ་ཚང་མ་བཀག་གི་ཡོད། ཨ་ནི་དེ་ཚོ་ཚང་མ་གང་ལྟར་བཏང་ཆོག་མིན་དེ་རིགས་བཀའ་བཏང་སོང་། འོ་ད་དེ་བཀའ་བཏང་སོང་ལ་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཐུ་རུ་ངོས་ནས་ཡང་ཕར་ཅིག་སྲིད་འཛིན་ཁྲོམ་ལ་ད་ཅིག་ད་ལན་འགྲོ་སྤྲད་ཆེད་དུ་ཨ་ནི་མ་ཐུ་རུ་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་མཚོ་དམག་ལ་བཀའ་བཏང་བྱས་པས་དེ་ད་གལ་སྲིད་ཝེ་ནེ་ཛུ་ལ་གི་དེར་སྣུམ་དབོར་མཁན་གྲུ་གཟིངས་ཅིག་ད་དཔེར་ན་ཨེ་ཤི་ཡ་ལ་འགྲོ་ན་ཨ་ནི་དེ་ལ་དེ་ག་རེ་ཟེར་ཝེ་ནེ་ཛུ་ལ་གི་མཚོ་དམག་གིས་སྲུང་སྐྱོབ་བྱེད་དགོས། ཨ་ནི་དེ་འདྲའི་བཀའ་བཏང་ནང་ད་ཡི་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཁ་སང་གཟའ་མིག་དམར་དང་ལྷག་པ་སོགས་ནང་ལ་ཨ་ནི་དེ་འདྲའི་གྲུ་གཟིངས་གཉིས་གསུམ་ག་ལ་གང་འཚམ་ཅིག་ཨེ་ཤི་ཡ་ཕྱོགས་ལ་འགྲོ་ཞིག་ལ་འགྲོ་ཡི་སྐབས་སུ་ཝེ་ནེ་ཛུ་ལ་མཚོ་དམག་ཁོང་ཚོ་ལ་རོགས་པ་བྱེད་འདུག་ལ། ཡིན་ན་ཡང་ད་ལྟ་ཁ་སང་གཟའ་མིག་དམར་ལྷག་པ་འགྲོ་མཁན་ཚོ་ཨ་རིའི་དཔལ་འབྱོར་ཉེས་པ་བཏང་རྒྱུ་གྲུ་གཟིངས་དེར་རྩ་བ་ཉིད་རེད་མི་འདུག་ལ། ད་སྤྱིར་བཏང་གང་ལྟར་ཁྲིམས་དང་མཐུན་པའི་དེ་འདྲའི་གང་ལྟར་གྲུ་གཟིངས་དེར་འགྲོ་གི་འདུག་ལ། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་སང་ད་ཡིན་ན་གང་ལྟར་ག་རེ་མ་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་བཀའ་བཏང་དེ་མཉམ་དུ་ཝེ་ནེ་ཛུ་ལ་གི་སྲིད་འཛིན་གྱིས་དེ་འདྲའི་བཀའ་བཏང་སྐབས་སུ་ད་དེ་ཉེན་ཁ་ཆེ་བོ་རེད་བ། ད་ང་ཚོ་དབྱིན་ཇི་སྐད་ཐོག་མ་སོང་ན་ཨེག་སི་ཌེན་ཊི་ལབ་པ་རེད། ཡང་མིན་ན་ཁོ་ད་ཅིག་དེ་འདྲ་བྱེད་འདོད་པ་མེད་པ་རེད། ནོར་འཁྲུལ་ཤོར་སའི་ཉེན་ཁ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཝེ་ནེ་ཛུ་ལ་དང་ཅིག་ཨ་རི་གཉིས་བར་གྱི་རྙོག་དྲ་དང་ག་ལ་གང་འཚམ་ཛ་དྲག་པོ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་དཔེར་ན་ཕལ་ཆེར་མདང་དགོང་ད་ཡིན་ས་ཚེས་18་ཚོ་ནང་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ནི་ད་NBC་ལབ་མཁན་དེ་གང་ལྟར་བཅར་འདྲི་འདྲ་བོ་བྱས། ད་འདི་བཅར་འདྲི་བྱས་ནང་ལ་སྲིད་འཛིན་ཁྲོམ་ག་ལ་ཚོ་ས་འདི་གང་ལྟར་ད་ཨ་རི་གིས་ན་ནི་ཝེ་ནེ་ཛུ་ལ་དམག་རྒྱག་ག་སོ་དམག་རྒྱག་ཡའི་གདམ་ག་དེ་རྦད་དེ་ཕྱིར་འཐེན་བྱས་མེད། ད་དུང་གདམ་ག་དེ་གང་ལྟར་སྒྲོག་ཙེ་སྒང་ལ་ཡོད་པའི་སྐད་ཆ་དེ་བཤད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ག་ལ་གང་འཚམ་ཛ་དྲག་པོ་འདྲ་བོ་ཅིག་ཆགས་ཤག་དེ་བཞིན་ད་དེ་ཉི་མ་ཏིག་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་ཁ་སང་ཚེས་17་ཡང་ཟླ་ངོ་ཚེས་18་སོང་ཡང་དེ་ད་ཨ་རིའི་མཚོ་དམག་ངོས་ནས་འགོ་ནས་དེ་ད་ཅིག་ཤར་དེ་ད་ཞི་བདེ་རྒྱ་མཚོ་ནང་ལ་ཡང་དེ་འདྲའི་ད་ཅིག་ཁ་ལོ་ད་ཅིག་དུག་རྫས་དབོར་མཁན་གྱི་ཡང་གྲུ་གཟིངས་ཤིག་གཏོར་བའི་གནས་ཚུལ་དེ་ཡང་དེ་གྲུ་གཟིངས་གཏོར་བའི་ནང་ལ་ཨ་ནི་མི་ལྔ་ཙམ་བསད་ཚར་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་ད་ཆབ་སྲིད་འཕོ་འགྱུར་གསུམ་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་དེ་ད་18་ནང་ལ་ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་ད་ཐའེ་ཝན་ལ་ག་ལ་ད་ཅིག་མཚོན་ཆ་འཕེན་སོང་ཆེན་འཕེན་ཆེ་བོ་ཞེ་བོ་བཙོང་བ་དེ་འདྲའི་གང་ལྟར་བས་ཐག་གཅོད། ད་དེ་ཐག་གཅོད་བྱས་པ་ནང་ལྟར་དེ་མཉམ་དུ་དེ་འདྲ་ཨ་རི་ངོས་ནས་ཨ་ནི་ཉི་ཧོང་ལ་ཡང་ཕར་ད་ཅིག་ཨ་རི་གི་ཌོ་ལར་ས་ཡ་100་གི་མཚོན་ཆ་ཅིག་བཙོང་གི་ཡོད། དེ་འདྲའི་གང་ལྟར་བས་གསལ་ཐག་བཅད། ཨ་ནི་དེ་མཚོན་ཆ་བཙོང་ཡ་ད་ལྟོ་གང་ལྟར་ཉི་ཧོང་གི་དེར་ད་ཅིག་གྲུ་གཟིངས་ཞེ་ན་ཚོ་ད་ལྟོ་ང་ཚོ་དཔེར་ན་Advanced Aegis Class Destroyer ལབ་མཁན་ཞིག་འདུག་འོ་ད་དེའི་གང་ལྟར་གྲུ་གཟིངས་ཚོ་ལ་ད་ཅིག་སྒོ་ནས་བསྐྱར་གསོ་བྱས། དེ་ཚོ་ཡང་སྒོ་ནས་ཡག་རུ་བཏང་ག་ལ་གང་ལྟར་ཨ་རི་གི་ཅིག་རོགས་སྐྱོར་དང་བྱེད་ཀྱི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་དུས་ཚོད་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།